སོ་སོའི་སྤུན་ཀྱག་འདྲ་བོ་དེ་སོ་སོའི་གཅིག་མ་གཏོགས་སེམས་ཅན་ཐམས་ཅད་ལ་སྨོན་ལམ་མ་རྒྱག་ཡ་ཐེག་པ་ཆེན་པོའི་ཆོས་ཀྱི་བྱེད་སྟངས་མ་རེད་ད། ང་ཚོ་སེམས་ཅན་ཐམས་ཅད་ལ་ཡ་བསྔོ་བ་སྨོན་ལམ་བྱེད་དགོས་རེད་གསུངས་འདུག་དེ་གསུངས་དུས་ད་དེ་བྱེད་པ་ལ་ང་ཚོ་ཉིད་ལ་སེམས་ཅན་ཐམས་ཅད་སོ་སོ་ཕ་མ་རེད་བསམ་པའི་འདུ་ཤེས་ཤིག་སྐྱེ་དགོས་རེད་བ། དེའི་སེམས་དེ་སྦྱང་དགོས་ཀྱི་འདུག་བ། སྦྱང་དུས་ཁྱི་ཅིག་མཐོང་ཡིན་ནའི་འདི་ཡང་ངའི་དྲིན་ཅན་གྱི་མ་རེད་ཨ། མི་ག་འདྲ་ཞིག་མཐོང་ཡིན་ནའི་སུ་མཐོང་ཡིན་ནའི་འདི་ཡང་དྲིན་ཅན་གྱི་མ་རེད་ཨ་བསམ་དུས་དངོས་གནས་ཁྱད་ཞེ་པོ་ཞིག་འདུག་བ། དེ་ལྟར་དེ་ང་རང་རང་གི་ཉམས་མྱོང་གི་ཚོར་བ་རང་ག་ནས་ཡོང་མྱོང་ཡོད། དངོས་གནས་རེད། ང་སྔོན་མ་གུར་དུམ་ལ་ཡར་མཚམས་བསྡད་རེད། དེ་དུས་ཁང་པའི་སྒེའུ་ཁུང་ཡོད་མ་རེད། དེ་ནས་སྦྲང་བུ་དེ་འདྲ་ཡོང་བ། སྦྲང་བུ་ནག་པོ་ཅིག་སྦྲང་བུ་ཅིག་ད་གུར་དུམ་ལ་ཡར་ད་ཡར་མང་པོ་ཡོད་རེད་སྦྲང་བུ་ཅིག་སྦྲང་བུ་འདུག་སྟེ་དེ་དུས་ང་དེ་དུས་མཎྜལ་ཕུལ་གི་ཡོད་རེད། མཎྜལ་བཏང་གི་ཡོད་རེད། ད་སྦྲང་བུ་འདུག་ཟེར་ནས་ལག་པ་འདི་ཐམས་ཅད་ཤ་མཐོང་ཡ་མི་འདུག་བ། དེ་དུས་སྦྲང་བུ་ཁོ་རེ་ནག་ཆག་གང་། ད་དང་པོ་འདུག་བ། སྦྲང་བུ་དེ་ཡར་འཛུལ་ཡོང་དུས་དཔེ་སུན་གི་འདུག་བ། ཨ་ནི་རླུང་འཁོར་ནི་ཡོད་མ་རེད། དེ་ནས་གཟན་གྱི་འདུག་སེ་ལྷགས་པ་བཟོས་ནས་སྦྲང་བུ་དེ་གི་མར་ཕུད། ཡར་ཕུད་ཟེར་དུས་ཁོ་ད་ག་རང་ཡོང་གི་འདུག་བ། དེ་ནས་ཉི་མ་གཅིག་དངོས་གནས་མཎྜལ་ཕུལ་དེ་དུས་དེ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་རེད་འདུག་བྱིན་རླབས་རེད་འདུག་བ། བྱིན་རླབས་ཟེར་མཁན་དེ་ང་ཚོ་དངོས་གནས་སེམས་ལ་འགྱུར་བ་ཅིག་འགྲོ་དུས་དེ་བྱིན་རླབས་རེད་འདུག་བ། བྱིན་རླབས་ཟེར་ཡིན་གཅིག་མིན་གཅིག་འོད་ཆེམ་ཆེམ་རེད་འདི་འདྲ་གལ་རེད་མི་འདུག་སེམས་ནང་ལ་འགྱུར་བ་ཅིག་འགྲོ་འདུག་བ། ད་དེའི་སྐབས་དུས་དེ་ང་སེམས་ནང་ལ་དེ་བསམ་སོང་བ། ཨ་ཙི། སྦྲང་བུ་འདི་གའི་ཐམས་ཅད་ངའི་སྐྱེ་བ་མང་པོ་ཅིག་གི་རང་གི་དྲིན་ཅན་གྱི་ཕ་མ་རེད་ཨ། ད་ད་ལྟ་ད་ང་ཚོ་སྔོན་མ་བོད་ནས་ཚུར་ཡོང་ཕ་མ་ཁ་བྲལ་དུ་ཡོད་རེད་བ། ཕ་མ་ཐུག་འདོད་ཡོད་རེད་བ། ད་ད་ལྟ་ང་ཚོ་ད་ནི་སོ་སོའི་ཕ་མ་ཐུག་འདོད་ཡོད་རེད། ད་ཕ་མ་འདི་ཚོ་དངོས་སུ་སོ་སོའི་འཁྲིས་ལ་ཡོང་བསྡད་དུས་ངས་ད་ལྟ་ཕ་མ་ཡིན་པ་ཧ་མ་གོ་བ་ཡིན་དུས། ད་ང་ཚོ་དངོས་གནས་འཁོར་བའི་སེམས་ཅན་ཟེར་མཁན་དེ་གཅིག་གིས་གཅིག་གི་ངོ་མ་ཤེས་པ་དེ་དཔེ་མི་སྲིད་པའི་ཐབས་སྐྱོ་པོ་ཅིག་རེད་ཨ་བསམ། སེམས་ནང་ལ་སྐྱོ་པོ་རེ་ཅིག་སྐྱོ་སྣང་སྐྱེས་ཅིག་མིག་ཆུ་ཤོར་བྱུང་ང་། ད་དེ་ནས་བཟུང་སྟེ་དངོས་གནས་ང་ནི་དེ་ངས་ད་ག་སེ་འུར་མེད་ད། སྦྲང་བུ་དེ་ཚོ་ཅིག་ངའི་སེམས་ཤེས་ཀྱི་ཡོད་པ་ནང་བཞིན་རེད་ཅིག་རེད་འདུག་དེ་ནས་བཟུང་སྟེ་སྦྲང་བུ་དེ་ཚོ་ཁོ་རང་རང་བཞིན་གྱིས་ཡལ་ཕྱིན་སོང་བ། ཉུང་རུ་ཉུང་རུ་ཉུང་རུ་ཕྱིན། ད་དེ་དངོས་གནས་སུན་སྣང་ཁྱེད་ཚོ་སེམས་ནང་ལ་ག་རེ་ཟེར་བ་རེད། འདུ་ཤེས་དེ་འདི་འདྲས་ཀྱི་བསམ་བློ་དེ་བཏང་གི་བསྡད་དུས་སུན་སྣང་དེ་སླེབས་ཀྱི་མི་འདུག་བ། དེ་མིན་དུས་སྦྲང་བུ་སོགས་གནོད་པ་སྐྱེལ་མཁན་འབུ་སྲིན་དེ་ཚོ་སླེབས་དུས་ལམ་སང་ད་ག་དེ་བྱེད་ཀྱི་འདུག་བ། དེའི་སེམས་དེ་སྦྱང་དགོས་ཀྱི་འདུག་ད་དེ་ཚོ་རེད་དེ། དངོས་གནས་ཀྱི་རྒྱུ་མཚན་གཏིང་རིང་པོ་ཞེ་པོ་དེ་འདྲ་ཤེས་ཀྱི་ཡོད་ནའི་འདྲ་ཤེས་ཀྱི་མེད་ནའི་འདྲ་ཁོ་རང་གོམས་གཤིས་རྟག་པར་དེ་སྦྱང་གི་བསྡད་ན་དེ་ག་ལེ་ག་ལེ་ཆགས་ཡོང་གི་འདུག་དེ་དཔེ་ཡག་པོ་འདུག་དེ་འདྲ་ཡིན་དུས་ང་རང་ཚོ་མི་དང་མི་ཐུག་པའི་སྐབས་ལ་ལམ་སང་བསམ་བློ་ནང་ལ་དེ་འཁོར་ཡོང་གི་འདུག་མི་ག་འདྲ་ཞིག་ཐུག་པ་ཡིན་ནའི་གཞི་ནས་ང་རང་ཚོ་ནམ་རྒྱུན་མི་ག་འདྲ་ཞིག་ཐུག་པ་ཡིན་ནའི་ཡང་མིན་ན་ང་ཚོ་ཆགས་པ་སྐྱེ་སའི་ཡུལ་ཅིག་ཆགས་ཀྱི་འདུག་ཡང་མིན་ན་ཞེ་སྡང་སྐྱེ་སའི་ཡུལ་ཆགས་ཀྱི་འདུག་ད་བསམ་བློ་དེ་བཏང་གི་བསྡད་དུས་ཆགས་སྡང་གི་ཡུལ་ཆགས་ཀྱི་མི་འདུག་ག་རེ་ཡིན་ནའི་ངའི་ཕ་མ་རེད་ཨ། དྲིན་ཅན་རེད་ཨ་བསམ་དུས་ཆགས་པ་སྐྱེ་སའི་ཡུལ་དེ་ཨ་ཙི་འདི་ངའི་དྲིན་ཅན་ཕ་མ་རེད་བསམ་དུས་ཕ་མ་ལ་ཆགས་པ་སྐྱེ་ཡ་གང་ཡོད་མ་རེད། འདོད་ཆགས་སྐྱེ་མ་རེད། ད་ད་ག་ནང་བཞིན་མི་འདི་གི་སྣང་བ་འགྲོ་གི་མི་འདུག་འདི་གཅིག་འདུག་བསམ་གྱི་ཡིན་གྱི་འདུག་ངའི་ཕ་མ་རེད་བསམ་དུས་འདི་ཁྱད་ཞེ་པོ་འདུག་ད་བྱམས་སྙིང་རྗེ་འདི་ཡག་པོ་སྦྱང་དགོས་རེད། ད་འདི་ད་ལྟ་དཔེར་ན་ཁྱེད་རང་ཚོ་བདུན་ཕྲག་གསུམ་གཅིག་པོ་མ་རེད། མི་ཚེ་ཁོ་རང་ལ་འདི་ཉམས་མི་ཆོག་རོགས། དེ་རེད། ད་འདི་རྨང་གཞི་ཡག་པོ་བྱུང་སོང་ན་ད་འདི་དངོས་གནས་གཞི་ནས་ད་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ག་ལ་ཁ་ནས་ཅིག་བཤད་པ་ཡིན་ནའི་སེམས་ནང་ལ་ཅིག་འགྱུར་བ་འགྲོ་ཡ་ཅིག་ཡོད་རེད། དེ་མ་གཏོགས་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ཅིག་ཁ་ནས་ཡ་ཅིག་ཚད་གཞི་མཐོ་པོ་རེ་ཅིག་བཤད་ཁ་བྱས་པ་མ་གཏོགས་སེམས་ཀྱི་ནང་ནས་དེ་སླེབས་ཡག་གི་ཚད་དེ་དཔེ་ཁག་པོ་རེད་ད། ཁག་པོ་ཁག་པོ་རེད། དངོས་གནས་ནང་པའི་གར་ཁྱིམ་གྱི་སེམས་ཅན་ཐམས་ཅད་ལ་བསམ་བློ་གཏང་རྒྱུ་ཕར་ལྟར་ཆ་ནས་ང་རང་ཚོ་སོ་སོ་རང་གི་ཐག་ཉེ་འཁོར་གྱི་ས་ཁན་འབུ་སྲིན་དེ་དེ་གས་ལས་བསམ་བློ་བཏང་ཐུབ་མེད་པ། དེ་ནང་བཞིན་དཔེར་ན་ང་རང་ཚོ་དཔེར་ན་ཆ་བཞག་ན་ཚང་ཁང་ནང་ལ་མི་20་ཙམ་རང་ཅིག་ཡོད་རེད། མི་དེ་གས་ཐམས་ཅད་ཀྱི་གནས་སྟངས་ག་འདྲ་ཅིག་ཡིན་ན་བསམ་པའི་བསམ་བློ་བཏང་ཐུབ་ཀྱི་མ་རེད་བ། བཏང་ཐུབ་ཀྱི་མི་འདུག་བ། བྱས་ཙང་དེ་དངོས་གནས་ད་དེ་འདྲས་ཀྱི་སེམས་ཀྱི་ཡག་པོ་ད་བློ་སྦྱོང་ཟེར་དེ་རེད་བ། བློ་སྦྱོང་གསུང་ཡ་དེ་ད་བློ་སྦྱོང་དེ་དཔེ་གནད་འགག་ཆེན་པོ་རེད། ད་ད་ལྟ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གཙོ་བོ་བློ་སྦྱོང་རང་རེད་ད། ད་བློ་སྦྱོང་དེ་ཚོ་བློ་སྦྱོང་དོན་བདུན་མ་དང་བློ་སྦྱོང་གླང་དར་ཚིག་བརྒྱད་མ་དང་དེ་ཚོ་བལྟས་ཀྱི་བློ་སྐྱེད་ཡག་པོ་ཡོད་རེད། དེ་དང་ཨེ་ནི་སྤྱོད་འཇུག་ནི་ཁྱེད་རང་ཚོ་གཟིགས་མྱོང་རེད་བ། ཨ་ནི་ད་གཙོ་བོ་བློ་སྦྱོང་གི་གོང་ས་མཆོག་གིས་གསུངས་འདུག་རྒྱལ་བ་རིན་པོ་ཆེ། བློ་སྦྱོང་གི་བསྟན་བཅོས་ཀྱི་ནང་ནས་རྒྱལ་པོ་ལྟ་བུ་དེ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གི་རེད་གསུངས་འདུག་བློ་སྦྱོང་གི་རྒྱལ་པོ་ལྟ་བུ། ད་དེ་དངོས་གནས་དཔེ་གལ་ཆེན་པོ་རེད། ད་ཡག་པོ་རེད། ད་དངོས་གནས་དེའི་སྒང་ལ་ཤུགས་རྒྱག་དགོས་རེད། ད་དེ་བྱུང་སོང་ན་དེ་ནི་གཞུག་གུ་ལྷ་འགྲུབ་ནས་འགྲུབ་མ་འགྲུབ་ནས་མ་འགྲུབ་ད་ག་འདྲ་དོན་དག་འགྲིག་བསྡད་ཡོད་རེད། བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེ་རོགས་བྱས་ན་རེད་བ། ད་བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་ན་དེ་ནི་ད་ལྷ་འགྲུབ་ནས་སྤྱན་གཉིས་མང་པོ་སྤྱན་གསུམ་སྤྱན་སྟོང་དོན་ཡང་ང་ཞེ་དྲག་བྱས་བྱས་ཡོད་མ་རེད་ད། རེད་བ།